ཨོ། ཤ་ཁྲག་གཅིག་པའི་བོད་མི་ཚོ་ལ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་རིང་2024་སྤྱི་ཟླ་12་པའི་ཚེས་14་རེད་ཤག་ད་དེ་འདྲ་རེད། ད་ཁ་རི་ཁ་ཐུག་གི་སྐྱབས་ཤིག་ཟེར་ན་མ་འགྲོ། ཕྱི་བལྟས་ར་ཅིག་བྱེད་ནི་ཞིག་བལྟས་པ་ཡིན་ན། དེ་འདྲའི་བརྟག་དཔྱད་ལེགས་ཞིབ་ཟེར་གི་དེ་འདྲ་བྱུང་བ་མ་གཏོགས་བསམ་བློའི་ཐོག་ནས་དེ་འདྲའི་རེ་ཅིག་བྱུང་ནི་བྱུང་ཤག་བསམ་ས་ར་བྱས་ནས་ཐོག་ནས་ཞུ། དེ་ག་རེ་ཞུ་བ་ཟེར་དུས་ཙམ་པ། ད་ལོ་བཞི་ལྔ་ཅིག་གི་ལྔ་ལྷག་ཙམ་གྱི་སྐོར་ནས་ང་ཚོ་བོད་པའི་མི་ད་ཅི་རྩོད་པ་རྩོད་གླེང་བྱེད་མཁན་དང་། ཨ་ནི་སྐྱོན་འཛུགས་བྱེད་མཁན་དང་། ཨ་ནི་ཁ་བཏང་མཁན་ཁ་རྒྱག་པ་བྱེད་མཁན་དེ་ཚོ་གི་སྐད་ཆ་བཤད་སྟངས་དང་བཤད་ཕྱོགས་ཅིག་ཡོད་རེད་བ། དེ་སྔོན་མ་ཁོ་ཚོ་འོ་ཙི་བོད་པའི་མི་དེ་ཚོ་དཀོན་མཆོག་གསུམ་དཔེ་མ་སྲིད་ཀྱི་གཅིག་གཅིག་ལ་མ་རབས་འདུག་བ་ཟེར་ནས། ཨ་ནི་མི་རྒན་པ་ཡིན་ན་པོར་ཏོ་དང་རྨོར་ཏོ་ཤ་སྟག་ལབ་འདུག་བ། མིང་ཅི་ད་འབོད་གི་མི་འདུག་བ། ནུབ་ཕྱོགས་ནང་ལ་མིང་འབོད་གི་རེད་ད། དེ་འདྲས་མི་འདུག་བ། ད་དེང་སང་དེ་ཉུང་རུ་ཞེ་དྲག་ཕྱིན་པ་བཟོ་ཞིག་འདུག་བ། ང་རང་ད་ཡང་ང་རང་ལྐུགས་རྟགས་བྱས་ནས་མ་མཐོང་པ་ཡིན་ན་མ་ཤེས། དེ་ཞེ་དྲག་ཉུང་རུ་ཕྱིན་པ་བཟོ་རེད་ཅིག་ཨ་ནི། སྐྱོན་འཛུགས་བྱེད་མཁན་ཡིན་ན་འདྲ། ཕར་རྩོད་པ་རྒྱག་མཁན་ཡིན་ན་འདྲ། ཚང་མ་ཏོག་ཙམ་རྣམ་དཔྱོད་དེ་ཏོག་ཙམ་དྲག་རུ་ཕྱིན་པའི་བཟོ་འདྲ་ཅིག་འདུག་བ། ཕ་གི་རྒྱ་གར་ལ་བཞུགས་མཁན་ཡོད་རེད། དེ་ནས་གཞིས་ཆགས་ལ་བཞུགས་མཁན་ཡོད་རེད། དེ་ནས་དེ་ཨ་རི་ལ་བཞུགས་མཁན་ཡོད་རེད། ཁེ་ན་ཌ་ག་རེ་ད་དེ་བལ་ཡུལ་ལ་བཞུགས་མཁན་ཡོད་རེད། དེ་ནས་དེ་ཡུ་རོབ་ལ་བཞུགས་མཁན་ཡོད་རེད། དེ་ཚོ་སྐྱོན་འཛུགས་བྱེད་མཁན་དེ་ཚོ་ཏོག་ཙམ་དྲག་རུ་ཕྱིན་པ་རེད། ཡིན་ན་ཡང་ཅིག་ག་རེ་གཞི་རྩ་མེད་པའི་སྐྱོན་འཛུགས་བྱས་ཏེ་ད་དུང་བསྡད་འདུག་བ། ད་དངོས་ཡོད་གནས་ཚུལ་དང་མཐུན་པ་ཏག་ཏག་ར་ཅིག་སྙོམས་པོ་ར་ཅིག་ཆ་སྙོམས་བཟོ་ར་ཅིག་སྒང་ལ་འགྲོ་ཡ་དེ་དེ་འདྲ་བལྟས་ཚོད་ཁག་པོ་རེད་བསྡད་ཤག་ད་དེའི་ཐོག་ནས་སོ་སོ་སོའི་ཕྱོགས་ཁག་གི་ཐོག་ནས་དཔེར་ན་ཆ་བཞག་ན་ཆབ་སྲིད་པ་ཡིན་ན་ལངས་ཕྱོགས་ཡིན་ན། ད་ལངས་ཕྱོགས་དེ་དེའི་ཐོག་ལ་ཡིན་ན་ཨ་ནི་དེ་ལས་མང་ང་འགྲོ་ཡ་དང་། ཨ་ནི་ཕར་ཕྱོགས་དེ་ཕྱོགས་ཡིན་ན་དེ་ལས་མང་འགྲོ་ཡ་དེ་ཚོ་བལྟས་བལྟས་ཚོད་ཡོད་རེད། དེ་ཚོ་བལྟས་འདུག་ག་ད་གང་ལྟར་བལྟས་པ་དེ་གང་བྱུང་མང་བྱུང་བཤད་ཡ་དེ། ཨ་ནི་ཁ་རྒྱག་པ་ཟེར་ནས་སྐྱག་པ་བཟོ་གཉིས་གཅིག་བྱེད་པོར་ཏོ་དུས་ཤི་ཤི་ཆོག་ཤི་ཟེར་ཟེར་ནས་སོ་སོ་མ་དགའ་བ་ན་མ་རབས་བསམ་བློ་རྩ་ནས་བཏང་གི་ཨ་ཡིན་ན་ཟེར། བསམ་བློ་མི་བཏང་མཁན་མི། སྐད་ཆ་ཁ་བདེ་པོ་བཤད་མཁན་བསམ་བློ་རྩ་ནས་མི་བཏང་མཁན་དེ་འདྲའི་མི་མང་མང་ཐག་ཆོད་ཡོད་རེད། ད་དུས་ཚོད་ཁ་ཤས་ནི་དོ་སྣང་མེད་པའི་ལས་དེ་གོ་རེད། དོ་སྣང་མེད་པ་བྱས། ཨ་ནི་མི་གཞན་གྱི་སྐད་ཆ་ག་རེ་ཡག་ག་རེ་བཤད་ཀྱི་འདུག་ག་རེ་བཤད་ནས་འདུག་མ་ཚོར་བ་རེད་བ། ད་ང་ཚོ་ལ་དེ་འདྲ་ང་ཚོས་བྱས་པ་ཡིན། ངས་བྱས་པ་ཡིན་ན་ད་སྤྱི་འཐུས་ལྷན་ཁང་དེ་ད་སྤྱི་འཐུས་དེ་ཚོ་ཏོག་ཙམ་གཅིག་བྱས་ན་རྣམ་དཔྱོད་དེ་ཚོ་ཏོག་ཙམ་ཏོག་ཙམ་དྲག་རུ་ཕྱིན་ཡོད་དགོས་ཡ་རེད་ཅི་ཡོད་རེད། སྤྱི་འཐུས་ལྷན་ཁང་ལ་དབང་ཆ་ཡོད་ཟེར་ནས་ང་ཚོའི་དམངས་གཙོ་ཀ་བ་གསུམ་གྱི་ཁྲིམས་ཀྱི་ཀ་བ་དེ་དགོས་ཀྱི་མི་འདུག་དོ་ཟེར་ནས་རྐང་པ་བཅག་རེད་བ། དེ་རྐང་བཅག་ཡ་དེ་རྒྱུ་མཚན་གང་སྤྱི་འཐུས་ལྷན་ཁང་ནས་དབང་ཆ་དེ་ང་ཚོ་ལ་ཆ་ཚང་འདུག་སུ་གང་ལ་སྐད་ཆ་དྲིས་དགོས་མེད་ཟེར་གྱི་ནས་དེ་འདྲའི་ཅིག་གི་སྒང་ནས་བྱུང་རེད་བ། བྱས་ཙང་དབང་ཆ་ཡོད་པ་དེ་མཐོང་རེད་བ། ལས་འགན་ཡོད་པ་དང་སྤྱི་ཚོགས་ལ་ལས་འགན་ཡོད་པ། སྤྱི་ཚོགས་ལ་ལས་འགན་ཡང་དག་པ་ཅིག་འཁྱེར་མཁན་གྱི་མི་མང་སྒང་ལ་ཞུགས་མཁན་ཚོགས་པ་ཅིག་དགོས་ཀྱི་འདུག་ཟེར་གྱི་ནི་སྤྱི་འཐུས་ལྷན་ཁང་ཟེར་གྱི་དེ་བྱུང་པ་དེ་མགོ་མ་ཚོས་པའི་བྱས། ད་ང་ཚོ་ལ་དབང་ཆ་དེ་འདུག་ཟེར་ནས་བྱས་ནི། ཨ་ནི་ང་ཚོས་ཐག་ག་རེ་བྱས་ན་འགྲིག་གི་ཡོད་རེད་ཟེར་བསམ་བསམ་ར་ཅིག་བྱས་ནི། ཁོ་རང་ཚོ་ཁྲིམས་ཀྱི་སྒང་ལ་ཡིན་པའི་བཟོ་འདྲ་ཅིག་བྱས་བྱས། སྤྱི་འཐུས་ལྷན་ཁང་དེ་ཁྲིམས་རང་བྱས། ཁྲིམས་སྒང་ལ་ཁོང་ཚོ་སྒང་ལ་མེད་བཟོ་འདྲ་ཅིག་བྱས་ནི། དེ་འདྲ་གི་རྣམ་པ་འཁྱེར་ནི། ཨ་ནི་མི་མང་གི་སྐྱོན་འཛུགས་བྱས་པ་ཡིན་ནའི་དེ་ལ་བདག་པོ་མ་རྒྱག་ཡི་གེ་བྲིས་པ་ཡིན་ན་ ཡིན་རྐྱང་རེད་ཟེར་ལ་སོགས་པ། ག་རེ་ཟེར་དགོས་རེད། ཨ་ནི་སྲང་ལམ་གྱི་སྐད་ཆ་བཤད་ཀྱི་འདུག་ཟེར་ལ་སོགས་པ། ད་མི་མང་བསམ་འཆར་དེ་འདྲ་བཏོན་ན་སྲང་ལམ་སྐད་ཆ་རེད་ཟེར་བདག་པོ་མ་རྒྱག་བྱས་དང་། ཨ་ནི་ད་ལྟ་དེ་དམིགས་བསལ་གྱི་ང་ཚོ་གཞི་རིམ་མི་མང་ཟེར་མཁན་ཅིག་གིས་རྡ་རམ་ས་ལ་མང་པོ་ཅིག་བྱས་ཏེ་ཁྲིམས་དེའི་ཐོག་ལ་ད་བྱེད་རོགས་བྱེད་ཟེར་བྱས་ནས་ཤུགས་ཆེ་བརྒྱབ་ན་ཁོང་ཚོ་ཡང་མཐོང་མེད་དང་མཐོང་ཆུང་བྱས། ཚང་མ་སྤོར་ཏོ་དང་རྨོར་ཏོ་ཤ་སྟག་རེད་ཤག་ཟེར་ལབ་པ་རེད་བ། ལབ་ཡོད་རེད། ལབ་ཡོད་མ་རེད། དེ་འདྲའི་གི་མཐོང་མེད་བྱེད་མཁན་ཅིག་རང་གི་ང་རང་ཚོའི་རྒྱལ་ཁབ་ཀྱི་ཡག་བཙོག་བཙོག་བཟོས་ནས་བཟོས་པའི་ཐོག་ནས། སྤྱི་འཐུས་ལྷན་ཁང་ཟེར་མཁན་དེ་ཟེར་ནས་དེའི་ནང་ལ་ང་ཚོས་ནང་གི་ནང་ང་ཚོའི་བོད་པ་ནང་གི་དྲག་ཤོས་དེ་ཚོ་ཡི་གེ་ཡར་བཞག་པའི་ཁུངས་རེད་དེ། དེའི་ནང་ནས་དྲག་ཆས་སྤེལ་མཁན་དེ་ཚོ། དྲག་ཆས་སྤེལ་མཁན་དེ་ཚོ་སྐད་ཆ་ཚད་ལྡན་བཤད་སྐབས་ཚད་ལྡན་བཤད་ཡ་ཡོད་པ་དང་། རྒྱལ་ཁབ་དང་མི་རིགས་ཀྱི་སྐོར་ལ་ཐབས་ཇུས་ཀྱི་ཐོག་ནས་ཇུས་ཀྱི་ཐོག་ནས་སྲིད་ཇུས་ཀྱི་སྐད་ཆ་བཤད་ཡ་ཅིག་ཡ་བྱེད་དགོས་ཡ་ཡི་འདི་ཡོད་ཟེར་ཞིག་ནས་མི་གཅིག་གིས་གཅིག་ལ་མཛུབ་གུ་བཙུགས་མ་བསྡད་པ་བྱས་བྱས། སྐྱོན་འཛུགས་ཁོ་རང་གཅིག་པོ་བྱས་མ་བསྡད་པ་བྱས། ཆབ་སྲིད་ཀྱི་ལངས་ཕྱོགས་སྐོར་ལ་ལངས་ཕྱོགས་ཀྱི་སྐོར་ལ་ལྟ་བ་ལངས་ཕྱོགས་སྐོར་ལ་བཟོས་ནས་ཆབ་སྲིད་ལངས་ཕྱོགས་དེ་འདི་འདྲའི་ལངས་ཕྱོགས་འདི་འདྲའི་འདི་གས་འདི་གས་དགོས་ཀྱི་འདུག་ཟེར་བྱས་ནས་འགྱུར་བ་འདི་འདྲས་གཏང་དགོས་འདུག་ཟེར་བྱས་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་བྱས་ནས་གཅིག་གིས་གཅིག་ཚོད་ལ་ཨ་ནི་ཞུ་གཏུག་བྱས། གཅིག་གཅིག་ལ་སྤྱི་འཐུས་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ཁོ་ལ་ཨ་ནི་འགྲེལ་བཤད་ཐོལ་པ་རྒྱག་དགོས་ཡ་དང་། ཨ་ནི་ཡིག་ཆ་དེ་འདྲ་བཟོས་ནས་ཁོ་ཡག་པོ་ཞེ་པོ་བྱས། ཨ་ནི་ང་ཚོ་སྤྱི་འཐུས་ལྷན་ཁང་མི་45་དེ་ཡིན་ན་རྩོད་པ་རྩོད་གླེང་བྱས། དེ་ནས་གཅིག་གཅིག་ལ་འོས་ཤོག་དེ་འདྲ་བླུགས། འོས་ཤོག་བླུགས་པའི་གཞུག་གུ་ཨ་ནི་བརྒྱ་ཆ་དང་ཐོབ་པ་བླུགས་ནས་ཨ་ནི་ག་རེ་བརྗེ་པོ་རྒྱག་དགོས་ཀྱི་ཡོད་ན་བཟོ་བཅོས་རྒྱག་དགོས་ཀྱི་ཡོད་ན་འོ་ད་དེ་ཚོ་བྱེད་དགོས་ཡ་དེ་སྤྱི་འཐུས་ལྷན་ཁང་གི་དེ་གི་མི་མང་གི་རེ་བ་དང་རེ་འདོད་དེ་དེ་རེད། དེ་རེད། དེ་ཁོང་ཚོ་ཅི་བྱེད་ཡོད་མ་རེད་བ། སྤྱི་འཐུས་དེ་ཚོ་མར་མི་མང་ལ་སྐྱོན་བཙུགས་ཡས་དེ་གཅིག་བྱས། ཨ་ནི་སྤྱི་འཐུས་ནང་དུ་སྐྱོན་བཙུགས་ཡས་གཅིག་གཉིས་བྱས། དེ་ནས་སྲིད་སྐྱོང་ཁོ་ལ་དེ་ནས་མ་དགའ་སྲིད་སྐྱོང་ཁོ་ལ་དཔེ་སྐྱོན་འཛུགས་ཁོ་རང་བཙུགས་ཟིན་ནས། ཨ་ནི་དེ་འདྲའི་གི་ཐོག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལགས་ཡང་ཟུར་ཟ་ཡོང་གི་འདུག་ཟེར་ཆོག་དེ་ཚོ་བྱེད་དུས་ཙམ་པ་ང་ཚོ་སྤྱི་འཐུས་དེ་ཉེན་ཁ་ཚ་པོ་ཅིག་བྱས་རེད་ད། ཁྱེད་རང་ཚོ་དེ་འདྲ་མི་མང་ད་དེང་སང་ཉི་མ་ཁ་ཤས་ཡང་ཟླ་བ་འདིའི་ནང་ལ་དང་ཟླ་བ་འདིའི་སྔོན་དུ་བ་དེ་ཡུ་རོབ་ནང་ལ་གཞིས་ཆགས་ནང་ལ་ཕྱིན་རྗེས་ཁྱེད་ཚོ་གཅིག་བྱེད་དགོས་འདུག་གཉིས་བྱེད་དགོས་འདུག་དེ་ཚོ་ཚང་མ་བོད་པ་མི་མང་མང་ཆེ་གིས་ཤེས་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། སྐད་ཀྱི་ཐོག་ལ་ཡིན་ནའི་བྱེད་ཀྱི་ཡོད་རེད། རྒྱ་མི་ལ་ངོས་ལེན་བྱས་ཏེ་ངོ་ལོག་བྱས་ཏེ་ཚོ་བྱེད་ཀྱི་ཡོད་རེད། སྐད་རྒྱག་གི་ཡོད་རེད། ཡི་གེ་འབྲི་གི་ཡོད་རེད། ལུང་པ་སོ་སོ་གི་དཔོན་པོ་དེ་ཚོ་ལུང་པ་སོ་སོ་བསྡད་ས་གི་ས་ཆ་མི་དེ་ཚོ་ལ་ཁོང་ཚོ་ཡི་གེ་འབྲི་གི་ཡོད་རེད། དེ་འབྲི་གི་ཡི་གེ་བྲིས་ནས་ཕན་ཐོགས་ན་བྲིས་དགོས་ཀྱི་ཡོད་པ་དེ་ང་ཚོས་མཐོང་གི་ཡོད་རེད། ད་སྤྱི་འཐུས་ཚོ་ཡོང་བྱས་ཁོ་རང་ཚོ་ལག་པ་ཕྱེ་ཡས་ཆེད་དུ་ཡོང་ནས་ཨ་ནི་ལག་པ་དེ་ང་ཚོའི་སྒང་ལ་རྦད་མི་མང་སྒང་ལ་ག་རེ་ཕྱེ་ནས་ཨ་ནི་མི་མང་དེ་རྦད་དེ་ཁོ་རང་སྤུ་གུ་ཆུང་ཆུང་ནང་བཞིན་བསླབ་བྱ་ཞེ་པོ་འདི་བྱེད་དགོས་ད་འདི་བྱེད་དགོས་རེད་ཟེར་ཏེ་ཁྱེད་རང་ཚོ་ལག་པ་ཕྱེ་ཡས་མ་གཏོགས་ཁྱེད་རང་ཚོའི་བསམ་བློ་ནང་ལ་དེ་ཡོད་མ་རེད། དེ་ཡོད་པ་ཡིན་ན་ང་ཚོ་སྤྱི་འཐུས་ལྷན་ཁང་འདི་གི་འཆར་གཞི་འདི་ཚོ་ཡག་པོ་ཞེ་པོ་ཅིག་བཟོས་བྱས། འཆར་གཞི་འདི་འདི་གས་ཡིན་ད། ལངས་ཕྱོགས་འདི་འདི་ཡིན་ད། མི་མང་ཡིན་ན་བསམ་བློ་འདི་སྒང་ལ་ཤོག་ཨ། ཡོང་དགོས་རེད་ད། འདི་སྒང་ལངས་ཤོག་ཨ། དེ་གས་ང་ཚོས་བྱེད་དགོས་ཡ་དེ་གལ་ཆེ་ཤོས་འདི་གས་འདི་གས་འདི་གས་རེད་ཤག་འདི་གས་མ་གཏོགས་འདི་འདྲ་གཞན་དག་འདི་འདྲ་ལ་ཕྱིན་ན་ང་ཚོ་ལ་སྐྱོན་རྒྱག་གི་རེད། འདི་ལ་ཕྱིན་ཟེར་དེ་དགོས་ཀྱི་ཡོད་རེད། དེ་ཡོད་རེད་ཡོད་མ་རེད། དེ་མི་འདུག་བ།